དེ་རིང་ཝན་ཀུ་ཝར་ཁེ་ན་ཌ་གནས་མཆོག་ཕ་བློ་ཕུག་དང་མ་བཟང་མོ་གཉིས་ཀྱི་བུ་ཙི་ཙི་རི་བོང་། ཨ་ནི་ལོ་13་འཁོར་བའི་སྐྱེས་སྐར་ཉིན་མོ་དེ་ལ་སུ་མོ་གངས་དཀར་གྱི་ཉེ་འཁོར་ལ་ད་དུང་ཟས་སྦྱིན་བཏང་དང་བཏང་བཞིན་ཡོད་འདུག་ཟེར་རེད། ཨ་ནི་ང་ཚོ་ད་ལྟ་དེ་སླེབས་ཏེ་ཡོད། ཨ་ནི་སྐྱེས་སྐར་ཉིན་མོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་བོད་ཟླ་8་པའི་ཚེས་པ་1། ཨ་ནི་ཕྱི་ལོ་2021་ཕྱི་ཟླ་9་པའི་ཕྱི་ཚེས་8་ཉིན་རེས་གཟའ་ལྷག་པའི་ལྷག་དཀར་ཉིན་འདི་ལ་ཝན་ཀུ་ཝར་ཁེ་ན་ཌ་གནས་བཞུགས་ཕ་བློ་ཕུག་དང་མ་བཟང་མོ་གཉིས་ཀྱི་བུ་བསྟན་འཛིན་རི་བོང་ལ་ཨ་ནི་ལོ་13་འཁོར་བའི་སྐྱེས་སྐར་ཉིན་འདི་ལ་ཨ་ནི་ང་ཚོ་ཆུ་མོ་གངས་དཀར་ལ་འདུག་ཟེར་ཏེ་ཉམ་ཐག་རྣམས་ལ་ཞལ་ལག་འདུག་བཏང་ཡས་ཟེར་སླེབས་བསྡད་ཡོད། ད་འདུག་ཟེར་ཏེ་ཕྱོགས་སྣ་ཚོགས་ཤིག་འདུག་སླེབས་ནས་ད་ཞལ་ལག་མཆོད་པའི་མཉེས་པོ་ཞིག་མཆོད་བསྡད་ཤག་ཨ་ནི་ང་ཚོ་ད་ལྟ་དེ་ཡ་གའི་ད་ལྟ་ཞལ་ལག་བཏང་དང་བཏང་བཞིན་པ་འདུག་ཟེར་ཉན་འདུག་རེད། བུ་བསྟན་འཛིན་རི་བོང་ལགས་ཀྱིས་ཨ་ནི་སྐྱེས་སྐར་ལ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡས་ཡིན།